ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསྟན་འཛིན་ཚེ་དབྱངས་ལབ་ཡོད། ང་རང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནས་ཡིན། ནི་ད་ལོ་རུ་ཆ་མཚོན་པ་ཡིན་ན་ང་རང་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོ་གི་ནང་ལོགས་ལ་ཡ་ནི་བོད་ཡིག་ལ་ཡ་རྩེ་ཕུད་ཅིག་ལེན་ཐུབ་པ་བྱུང་སོང་། དེ་ཡང་བོད་ཡིག་གི་བརྒྱ་ཆ་དེ་100%ནས་99་ཅིག་ལེན་ཐུབ་ཡོད་དུས་སྐབས་ལ་ཡ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ནས་ནི་ད་ལོ་2025ཕྱི་ཟླ་12ཀྱི་ཚེས་10ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་དེ་ལ་ཡ་ནི་ང་རང་ལ་ཡ་སྒོར་མོ་100000ཅིག་ཨ་ནི་བྱ་དགའ་གསོལ་རས་ཅིག་གནང་སོང་ལབ་ནས་ཞུ་ཡ་ཡིན། དེ་ལ་གུས་མོའི་ངོས་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ཡང་ཨ་ནི་མཛད་སྒོ་དེ་ཚོགས་ས་དེ་ང་རང་ཚོ་གི་ལྡི་ལི་བསམ་ཡས་གླིང་གི་གཞིས་ཆགས་ལ་ཆགས་ཡོད། ད་དེ་རིང་ང་རང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཡང་ནི་ང་རང་གི་ད་དེ་འདྲའི་བྱ་དགའ་ཞིག་རག་དུས་སྐབས་ལ་ཡང་ང་རང་ལ་ཚོར་བ་ག་འདྲས་ཤིག་སླེབས་ཡོད་མེད་དང་མྱོང་ཚོར་མདོར་བསྡུས་ཅིག་ཡང་ཞུ་འདོད་བྱུང་སོང་། ད་ང་རང་ལ་ཡང་དེ་འདྲའི་གི་ནི་རྔན་པ་དང་བྱ་དགའ་ཅིག་རག་དུས་སྐབས་ལ་ཡང་ང་རང་གི་ཚོར་བ་རུ་བཤད་པ་ཡིན་ན་ར། ཚོར་བ་དགའ་བོ་དང་སྐྱིད་པོ་ད་ཡིན་པ་ར། ད་ག་ནང་བཞིན་གྱི་ཚོར་བ་ད་དམིགས་བསལ་གྱི་ད་སྤོབས་པ་སྐྱེ་ཡ་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ར། ད་ང་རང་དངོས་སུ་ད་མཛད་སྒོ་དེ་ལ་ཡ་ད་སོ་སོ་དངོས་སུ་འགྲོ་ཐུབ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་བྱ་དགའ་དེ་ཡ་ལེན་ཐུབ་ཡ་བྱས། ཨ་ནི་དེ་དང་མཉམ་དུ་ང་རང་ལ་ཡ་གོ་སྐབས་བཟང་པོ་ཅིག་ཐོབ་སོང་། དེ་གོ་སྐབས་དེ་ག་རེ་རེད་ཞུ་བ་ཡིན་ན། མི་མང་གི་མདུན་ལ་ཡར་ལངས་བྱས་སྡིངས་ཆ་སྟེང་ནས་ཨ་ནི་སྐད་ཆ་བཤད་ཡ་གི་གོ་སྐབས་དེ་བྱུང་ཡོད་དུས་སྐབས་ལ་ཡ་དེ་འདྲའི་གོ་སྐབས་བཟང་པོ་ཅིག་ང་རང་ལ་རག་དུས་སྐབས་ལ་ཡ་ང་རང་ལ་ཡ་དངོས་གནས་ཁོ་རང་སྤོབས་པ་ཤུགས་ཆེན་པོ་སྐྱེ་ཡ་གི་ཚོར་བ་བྱུང་སོང་། དེ་དང་མཉམ་དུ་ལ་ཡ་ཨ་ནི་བཀའ་དྲིན་བསམ་ཤེས་ཀྱི་ཚོར་བ་ཡང་ཤུགས་ཆེན་པོ་ཞིག་སླེབས་སོང་ར། ག་ཅི་ན་ན་ང་རང་ད་ལྟ་བརྒྱ་ཆ་དེ་འདྲའི་ལེན་ཐུབ་ཡ་ཅིག་ཡོད་ར། འོ་དེ་ད་དགེ་རྒན་དང་ད་ག་ནང་བཞིན་གོང་ས་མཆོག་བྱས་དགེ་རྒན་བྱས་ཕ་མ་བྱས་ར་སམ་བྷོ་ཊ་དེ་ཚོ་གི་བཀའ་དྲིན་གྱི་བརྟེན་ནས་བཀའ་དྲིན་ལ་རང་བརྟེན་ནས་ད་ལྟ་ང་རང་དེ་འདྲའི་ད་བརྒྱ་ཆ་མཐོ་བོ་ཅིག་ལེན་ཐུབ་ཡོད་དུས་སྐབས་ལ་ཡང་ཨ་ནི་བཀའ་དྲིན་བསམ་ཤེས་ཀྱི་ཚོར་བ་དེ་ཡང་ཤུགས་ཆེན་པོ་ཅིག་སླེབས་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ང་རང་ལ་ཡ་ད་ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་ནས་ད་ང་རང་ལ་100000རག་ཡོད་རེད། དེ་དང་འདྲ་བའི་ཡང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཚོགས་པ་མང་པོ་ཅིག་ནས་ང་རང་ལ་རྔན་པ་རག་སོང་ར། ཨ་ནི་དེ་འདྲའི་རྔན་པ་ཅིག་ང་ཚོ་ལ་ཡ་འདུག་བྱས་ནས་བྱ་དགའ་གསོལ་རས་གནང་དུས་སྐབས་ལ་ཡ་ང་རང་སེམས་ནང་ཚོར་བ་ཤུགས་ཆེན་པོ་ཞིག་ག་རེ་སླེབས་ཞུ་བ་ཡིན་ན། དངོས་གནས་ཁོ་ར་ད་བོད་པའི་སྐད་ཡིག་དང་བོད་པའི་རིག་གཞུང་ལ་ཡོད་ར། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ཚོགས་པ་དེ་ཚོ་གིས་ག་ཚད་ཀྱི་ད་དོ་སྣང་བྱེད་ཀྱི་ཡོད་མེད་དང་ཨ་ནི་ག་ཚད་ཀྱི་མཐོང་བྱེད་ཀྱི་ཡོད་མེད་འདི་དངོས་གནས་ཁོ་ར་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ར། དངོས་གནས་ཁོ་ར་ཚོགས་པ་མང་པོ་ཅིག་ནས་ང་རང་ལ་རྔན་པ་ནི་རག་སོང་། ཨ་ནི་ཚོགས་པ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། དེ་རྗེས་དེ་ལ་ཡང་ནི་ང་རང་འཛིན་རིམ་12ཀྱི་སྐབས་ལ་ཡང་ཡི་གེ་ག་འདྲས་བྱས་ནས་སྦྱངས་ཡོད་མེད་བོད་ཡིག་ག་འདྲས་བྱས་ནས་སྦྱངས་ཡོད་མེད་དེའི་སྐོར་ལ་ཡང་མདོར་བསྡུས་ཞུ་འདོད་བྱུང་། ཨ་ནི་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཆུང་ཆུང་ཁོ་རང་ནས་བོད་ཡིག་ལ་ཡང་དགའ་མོས་ཡོད་མཁན་ཅིག་དང་ཨ་ནི་དོ་སྣང་ཡོད་མཁན་གྱི་བུ་མོ་ཞིག་ཡིན། ད་ང་རང་བོད་ཡིག་གི་རྨང་གཞི་འདྲ་བོ་ཆ་བཞག་པ་ཡིན་ན་ཡང་ག་ལ་གང་འཚམ་ད་ང་རང་དཔའ་བོ་ཡག་པོ་ཡོད་ཡོ། ཨ་ནི་དེ་འདྲ་ཡིན་དུས་འཛིན་རིམ་11དང་12ལ་འདི་ག་ཟིག་དཀའ་ལས་སྤྲད་མ་སོང་། ཡང་ངས་ད་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན་ང་ཚོའི་གི་ད་འཛིན་རིམ་གསུམ་པ་ཆུང་ཆུང་སྐབས་ནས་ཁོ་རང་འཛིན་རིམ་གསུམ་པའི་སྐབས་ནས་ཁོ་རང་ནས་ང་རང་ཚོའི་གི་ད་བྱིས་པ་དག་ཡིག་དང་ཨ་ནི་ད་ག་ནང་བཞིན་གྱི་ལེགས་བཤད་ལྗོན་དབང་དེ་ཚོ་ངག་ཐོག་བརྗོད་ཡ་འགོ་ཚུགས་ཀྱི་ཡོད་ར། ཨ་ནི་དེ་འདྲ་ཡིན་དུས་འདི་རང་ཉིད་དེ་དངོས་གནས་ཁོ་རང་དཔེ་གལ་ཆེན་པོ་མཐོང་། ད་ཕྲད་དང་རྣམ་དབྱེ་སྦྱར་སྟངས་འདྲ་བོ་ཆ་བཞག་ན་བརྡ་སྤྲོད་རིགས་དེ་ཚང་མ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཆ་ཚང་བ་ཅིག་ཡོད་ར། ད་ག་ནང་བཞིན་བྱིས་པ་དག་ཡིག་འདྲ་བོ་ཆ་བཞག་ན་སོ་སོ་ད་བོད་ཡིག་གི་དག་ཆ་གི་སྒང་ལ་ཡིན་དུས་ག་ལ་ཡ་འདི་རང་ཉིད་དཔེ་གལ་ཆེན་པོ་མཐོང་སོང་། ང་འདི་རང་ཉིད་ཀྱིས་ད་ཡག་པོ་བྱས་ནས་སྦྱངས་ཡོད་པའི་སོང་ཙང་ད་ལྟ་ང་རང་ད་བོད་ཡིག་འདི་ད་ག་ལ་གང་འཚམ་ཡག་པོ་འདྲ་བོ་ཅིག་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་འདྲ་ཡིན་དུས་ག་ལ་ཡ་ཚང་མ་ལོ་དངོས་གནས་ཁོ་རང་ད་བྱིས་པ་དག་ཡིག་དང་ལེགས་བཤད་ལྗོན་དབང་འདི་ད་ཆུང་ཆུང་ནས་ངག་ཐོག་བརྗོད་རྒྱུ་འདི་དྲན་པ་མ་བརྗེད་ནས་ད་མི་ཚེ་གང་ཚ་ད་དྲན་པ་ཉར་རོགས་གནང་ལབ་ནས་ཞུ་ཡ་ཡིན་ར། འདི་གལ་ཆེན་པོ་ཞིག་མཐོང་། དང་པོ་འོ་དེ་བྱས། གཉིས་པ་དེ་གཅིག་པུ་མ་རེད། ད་ག་ནང་བཞིན་གྱི་ང་རང་ཚོའི་སློབ་ཚན་གང་ཟག་གི་ད་ཀློག་དེབ་ཅིག་ཡོད་ར། འོ་དེ་གང་མང་མང་ཀློག་ཐུབ་ན་འདི་ག་ཟིག་ཡག་ག་མཐོང་གི་འདུག་ར། ག་ཅི་ནས་ཞུ་བ་ཡིན་ན་ད་སྒང་ནས་ཡིག་ཚད་བཏང་ད་ཡིག་ཚད་དྲི་ཤོག་འདི་ཚང་མ་བཟོ་མཁན་དེ་ཚོ་ཚང་མ་ཡང་ཀློག་དེབ་རང་ལ་གཞི་བཞག་ནས་བཟོ་གི་ཡོད་དུས་ག་ལ་ཡ་ཁྱེད་རང་གི་ཀློག་དེབ་ག་ཚད་མང་ང་ཀློག་ན་འདི་ག་ཟིག་ད་ཁྱེད་རང་གི་ཡིག་ཚད་ཡིན་ནའི་རེད། ཨ་ནི་མགོ་ཚོས་ཡ་ཡིན་པ་ཡིན་ནའི་རེད། ཚང་མ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་ཀློག་དེབ་དེ་ཚོ་མང་ཙམ་ཀློག་རོགས་གྱིས། ཨ་ནི་མཐའ་མ་དེ་གསུམ་པ་དེ་ག་ཆགས་ཀྱི་འདུག་ཞུ་བ་ཡིན་ན་ད་དྲི་ཤོག་སྔོན་མའི་ལོ་གི་དྲི་ཤོག་དེ་འདྲ་ཡོད་ར། དྲི་ཤོག་རྙིང་པ་ད་ལོ་10སྔོན་ག་ཅིག་དྲི་ཤོག་དེ་བྱས། ལོ་5སྔོན་ག་ཅིག་དྲི་ཤོག་དེ་ཚོ་གང་མང་མང་ད་ཁྱེད་རང་གིས་སྦྱོང་བརྡར་བྱེད་ཐུབ་ན་དངོས་གནས་ཀྱི་ཕན་ཐོགས་ཆེན་པོ་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ད་འཛིན་རིམ་10པ་དང་12ཡིག་ཚད་སླེབས་ལ་ཉེ་བ་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡ་ནི་དེ་ཚོ་རིགས་དེ་བྱེད་ཐུབ་ན་ངས་ཡག་པོ་དཔེ་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། ང་རང་འཛིན་རིམ་12ཀྱི་ཡི་གེ་དེ་འདུག་བྱས་ནས་སྦྱངས་པ་ཡིན། ཨ་ནི་དེའི་རྗེས་དེ་ལ་ཡང་ནི་ང་རང་ད་བོད་ཡིག་ལ་ག་འདྲ་བྱས་ནས་དོ་སྣང་སླེབས་ཡོད་མེད། བོད་ཡིག་ལ་ནི་དགའ་བོ་ག་འདྲ་བྱས་ནས་ཆགས་ཡོད་མེད་དེའི་སྐོར་ལ་ཡང་ནི་སྙིང་བསྡུས་ཤིག་མར་ཞུ་འདོད་བྱུང་། ད་ང་རང་འདྲ་བོ་ཆ་བཞག་ཡོད་ན་ཆུང་ཆུང་འཛིན་རིམ་དང་པོ་ནས་12བར་དུ་ཚང་མ་སམ་བྷོ་ཊ་འོག་ནས་རང་ཐོན་བཞག་རྒྱུ་གི་སློབ་མ་ཅིག་ཡིན་ར། སམ་བྷོ་ཊ་གི་སློབ་གྲྭ་རང་ནང་ལོགས་རང་ལ་འཚར་ལོངས་བྱེད་རྒྱུ་གི་སློབ་མ་ཅིག་ཆགས་ཀྱི་ཡོད་དུས་ག་ལ་ད་སམ་བྷོ་ཊ་སློབ་གྲྭ་དེ་དངོས་གནས་ཁོ་རང་ད་བོད་ཡིག་ལ་ཡང་དོ་སྣང་ཆེན་པོ་སྤྲད་མཁན་གྱི་ནི་ སློབ་གྲྭ་ཆགས་ཡོད་རེད། ད་ཡང་ངས་ཨེ་འདྲས་ཞུ་ཡི་མེད། ག་རེ་སློབ་གྲྭ་གཞན་པ་འདི་ཚོ་ཡང་བོད་ཡིག་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད། དེ་འདྲས་ངས་རྩ་བ་ནས་ཞུ་ཡི་མེད། སྤྲད་ཀྱི་ཡོད་རེད། ཡིན་པ་ནས་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་འཛིན་རིམ་ད་ཆུང་ཆུང་ཁོ་རང་ནས་སམ་བྷོ་ཊ་རང་ནང་ལོགས་རང་ལ་འཚར་ལོངས་བྱེད་རྒྱུ་བྱེད་དུས་ག་ལ་ཡ་ད་དངོས་གནས་ཁོ་རང་ད་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་ར། བོད་ཡིག་གི་ཐོག་ལ་ཡ། ད་བོད་ཡིག་གི་བོད་སྐད་རྒྱག་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་བྲིས་སྟངས་ཡིན་པ་ཡིན་ནའི་རེད་ར། ཡིག་གཟུགས་ཡིན་པ་ཡིན་ནའི་རེད། ཚང་མ་ལ་ཡ་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་དགོས་རེད། འདི་དང་མཉམ་དུ་སློབ་གྲྭ་ད་སམ་བྷོ་ཊ་སློབ་གྲྭ་ཚང་མ་གི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་གི་ཐོག་ལ་ཡ་བྱེད་སྒོ་ད་དཔེར་ན་ཆ་ཡོད་ན་རྩོམ་བྲིས་ཡ་ལ་སོགས་པ། ཡིག་གཟུགས་བྲིས་ཡ་ལ་སོགས་པ། ཚིགས་བཅད་བྲིས་ཡ་ལ་སོགས་པ། ཡང་དག་ཆ་ག་ཅིག་འགྲན་བསྡུར་བྲིས་ཡ་ལ་སོགས་པ་དེ་འདྲས་མང་པོ་ཞིག་གོ་སྒྲིག་ཞུ་དགོས་རེད། ད་ང་རང་འདྲ་བོ་ཆ་བཞག་ན་ཚང་མ་གི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཀྱི་ཡོད་ར། ཨ་ནི་དེ་འདྲས་ཡིན་དུས་ག་ལ་ཡ་ཨ་ནི་ང་རང་ད་སམ་བྷོ་ཊ་རང་གི་སློབ་ཕྲུག་ཡིན་དུས་ག་ལ་ཡ་ཨ་ནི་ང་རང་ད་འདུག་སེ་ནི་བོད་ཡིག་ལ་ཡ་ཨ་ནི་དངོས་གནས་ཁོ་རང་ད་དགའ་བོ་དང་དོ་སྣང་སླེབས་ཡ་དེ་འདུག་སེ་ནི་འགོ་ཚུགས་སོང་། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ང་རང་གི་ད་བོད་ཕྲུག་དེ་ཚོ་ལ་ཡ་ག་རེ་ཞུ་འདོད་བྱུང་ལབ་ན། བོད་ཡིག་ཡག་པོ་ཞིག་ནི་སྦྱང་རོགས་བྱེད་ལབ་ནི་ཞུ་ཡ་ཡིན་ར། གང་ཡིན་ན་ང་རང་ཚོ་བོད་པ་ཅིག་ཆགས་དགོས་ར། ང་ཚོས་ཀྱི་བོད་ཡིག་དང་བོད་སྐད་མ་ཤེས་པ་ཡིན་ན་གཞན་པ་སུ་གང་ཅིག་ད་སྦྱང་ག་སླེབས་མཁན་དང་གཞན་པ་སུ་གང་ཅིག་ང་རང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ག་སླེབས་མཁན་སུ་གང་ཡོད་མ་རེད། ད་ང་རང་ཚོ་རང་གི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ང་རང་ཚོ་རང་གི་ལས་འགན་ཆགས་དགོས་ར། དེ་འདྲ་ཡིན་དུས་ག་ལ་ཡ་བོད་ཡིག་དཀའ་ལས་ཁག་པོ་འདུག་ང་བོད་ཡིག་སྦྱང་མཁན་འགྲོ་གི་མི་འདུག་འདི་རྩ་བ་ཉིད་ནས་མ་ལབ་རོགས་བྱེད་ལབ་ནི་ཞུ་ཡ་ཡིན། བོད་ཀྱི་སྐད་ཡིག་འདི་ང་ཚོ་བོད་ཀྱི་རིག་གཞུང་ཆགས་དགོས་རེད། ང་ཚོ་རིག་གཞུང་དེ་གལ་སྲིད་གནས་དགོས་ཡོད་ན་ཨ་ནི་བོད་སྐད་རྒྱག་ཡ་དང་ཨ་ནི་བོད་ཡིག་སྦྱང་ཡ་དེ་ང་ཚོ་ཚང་མ་གི་མི་རེ་ངོ་རེ་གི་ལས་འགན་ཆགས་དགོས་རེད། ཨ་ནི་དེ་འདྲ་ཡིན་དུས་ག་ལ་ཡ་ཚང་མ་ནི་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་རོགས་བྱེད་ལབ་ནི་ཞུ་ཡ་ཡིན། འཛིན་རིམ་12་བར་དུ་ད་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ག་རེ་མཐོང་ཟེར་ན་འཛིན་རིམ་12་བར་དུ་ཡང་ད་བོད་ཡིག་སྦྱང་ཡ་ག་ཅིག་གོ་སྐབས་བཟང་ཤོས་དེ་འཛིན་རིམ་12་བར་དུ་རེད། གང་ཡིན་ན་ད་འདིའི་བར་ལ་ང་རང་ཚོ་ལ་བོད་ཡིག་ཚོགས་ཐེངས་ཡོད་རེད། ད་མཉམ་དུ་སོ་སོ་གི་ཁོར་ཡུག་ཚང་མ་བོད་པ་རེད། དགེ་རྒན་བོད་པ་རེད། བོད་ཡིག་ཐོག་ནས་སྐད་ཆ་བཤད་ཡ་ཡོད་རེད་ར། ད་འཛིན་རིམ་12་ཅིག་ཐོན་ཚར་དུས་ག་ལ་ཡང་དངོས་གནས་ཁོ་རང་ད་རྒྱ་གར་གྱི་ཁོར་ཡུག་ནང་ལ་སླེབས་དགོས་ཡོད་དུས་ག་ལ་ཡང་བོད་ཡིག་གི་ཚོགས་ཐེངས་ཡོད་མ་རེད། བོད་ཡིག་ད་བོད་སྐད་བཤད་མཁན་འགྲོ་ན་ཡང་བཤད་ས་ཡོད་མ་རེད། རྒྱ་གར་དང་ཨིན་ཇི་སྐད་སྐད་ཆ་བཤད་ཨེ་འདྲ་བཞིན་བསྡད་དགོས་ཡོད་དུས་སྐབས་ལ་ཡང་ནི། བོད་ཡིག་སྦྱང་ཡ་གི་གོ་སྐབས་བཟང་པོ་ཞིག་མཐོང་གི་མི་འདུག་ར། དེ་འདྲ་ཡིན་དུས་ག་ལ་ཡང་ད་ལྟ་འཛིན་རིམ་12་བར་དུ་དེ་གོ་སྐབས་བཟང་པོ་ཞིག་མཐོང་གི་ཡོད་དུས་ག་ལ་ཡང་ནི་དེའི་བར་ལ་ཡང་བོད་ཡིག་ཡག་པོ་ཞིག་ནི་སྦྱང་རོགས་གྱིས། སོ་སོ་རྨང་གཞི་དེ་གང་ཐུབ་ཐུབ་མཁྲེགས་པོ་བཟོ་རོགས་གྱིས་ར། མཁྲེགས་པོ་ག་ཚོད་བཟོས་པ་ཡིན་ན་དེ་ག་ཙམ་གྱིས་ནི་ཁྱེད་རང་བོད་ཡིག་དྲན་པ་བརྗེད་ཡ་དེ་ཡང་དཀའ་ལས་ཁག་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་ཡང་ནི་བོད་ཡིག་ཡག་པོ་ཞིག་ནི་སྦྱང་རོགས་གྱིས། ད་ཕྱོགས་གཅིག་ནས་ང་ཚོ་རྒྱ་མི་ལ་ལྟ་བ་ཡིན་ན། རྒྱ་མི་གིས་ང་རང་ཚོའི་གི་བོད་པ་དང་བོད་པའི་རིག་གཞུང་དང་བོད་པའི་སྐད་དང་ཡི་གེ་དེ་ཚོ་ཚང་མ་རྩ་མེད་དུ་བཏང་ཡ་གི་ཆེད་དུ་ལ་ཡ་ཐབས་ཤེས་འདྲ་མིན་སྣ་ཚོགས་བཏང་དགོས། ད་ཁོ་རང་ཚོ་ང་རང་ཚོའི་གི་བོད་ལ་ཡོད་མཁན་གྱི་བོད་ཕྲུག་ཆུང་ཆུང་ཁོ་རང་ནས་རྒྱ་སྐད་བསླབ་ཡ་དང་ཨ་ནི་བོད་ཡིག་དྲན་པ་བརྗེད་བཅུག་ཡ་ར། བོད་སྐད་བཤད་མ་བཅུག་ཡ། ཨ་ནི་ད་ག་ནང་བཞིན་གྱི་དགོན་པ་ལ་སོགས་པ་དེ་ཚོ་གཏོར་ཡ་ར། དེ་འདྲའི་ཐབས་ཤེས་འདྲ་མིན་སྣ་ཚོགས་བཏང་དགོས་རེད། ད་ཁོ་ཚོ་ལ་ང་ཚོ་ཁ་གཏད་བཅག་ཡ་འདི་ག་འདྲས་བྱེད་ཡ་ལབ་ན་ང་རང་ཚོའི་ངོས་ནས་བོད་ཡིག་མར་བཤད་ཐུབ་ཡ་བྱས། བསྲེ་ལྷད་མེད་པའི་ཐོག་ནས་ར་གཙང་མ་གཙང་རྐྱང་མར་བཤད་ཐུབ་ཡ་དང་ད་ག་ནང་བཞིན་གྱི་ང་རང་ཚོའི་ངོས་ནས་ད་བོད་ཡིག་མར་བྲིས་ཐུབ་ཡ་བྱས། ད་ག་ནང་བཞིན་གྱི་ཡང་ག་རེ་བྱེད་ཡ་ཡོད་རེད། ང་ཚོ་མི་རིགས་གཞན་པ་ལ་ཡ་བོད་པའི་གི་སྐོར་ལ་བོད་ཀྱི་སྐོར་ལ་ཡ་གོ་རྟོགས་མང་ཙམ་སྤེལ་ཐུབ་ཡ་ར། དེ་འདྲའི་འདྲ་བོ་བྱེད་ཐུབ་ན་ཡག་པོ་ཡོད་རེད། ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་གལ་སྲིད་ང་ཚོ་དངོས་གནས་ཁོ་རང་བོད་ཡིག་ཡག་པོ་མ་སྦྱངས་ཨེ་འདྲ་བྱས་པ་ཡིན་ན་ད་ལྟ་ང་བོད་ཡིག་ཤེས་མཁན་དཀའ་ལས་དཔེ་འདུག་བོད་ཡིག་དཔེ་དཀའ་ལས་ཁག་པོ་རེད་ཤག་དེ་འདྲའི་འདྲ་བོ་ལབ་པ་ཡིན་ན་རྗེས་མ་ང་གནས་སྟངས་ཐབས་སྐྱོ་བོ་ཅིག་ལ་སླེབས་ཀྱི་རེད་བསམ་གྱི་འདུག་དེ་ག་འདྲའི་འདྲ་བོ་ཞིག་རེད་ལབ་ན། རྒྱ་མི་གིས་ད་བོད་མི་ད་བོད་ལ་རིག་གཞུང་འདི་རྩ་མེད་བཏང་བ་རེད་ལབ་མ་ཡིན་པ་བྱས། བོད་པ་རང་གིས་བོད་པའི་སོ་སོ་གི་རིག་གཞུང་དང་བོད་ཀྱི་སྐད་དང་ཡི་གེ་འདི་རྩ་མེད་དུ་བཏང་བ་རེད་ལབ་ག་ཅིག་ནི་དེ་འདྲའི་གནས་སྟངས་ཐབས་སྡུག་པོ་ཅིག་སླེབས་མི་སྲིད་པ་མ་རེད། དེ་འདྲའི་ཡིན་དུས་སྐབས་ལ་ཡང་ཚང་མ་ལོ་ནི་དངོས་གནས་ཁོ་རང་བོད་ཡིག་ལ་ཡང་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ཙམ་ཡིན། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་བཅས་བོད་རྒྱལ་ལོ། ཐུགས་རྗེ་གནང་།